སྤྱིར་བཏང་ད་ལྟ་སྤྱིར་བཏང་གཞོན་ནུ་རུ་ཁག་ནས་ཨ་ནི་ང་ལ་བརྗོད་གཞི་གནང་ཡ་དེ་གསར་འགྱུར་མེ་ལོང་གི་དམིགས་ཡུལ་དང་བརྗོད་བྱ་སྐོར་དེ་རེད། ཡིན་པ་ཡིན་ནའི་ངེད་ཀྱིས་ད་དུས་ཚོད་ལ་རྐྱེན་པས་ཕྱིན་ནས་འདིའི་ཐོག་ལ་ཅིག་ཞུས་པ་ཡིན་ན་ཐུང་ཐུང་འདྲ་བོ་ཅིག་ཆགས་ས་རེད་བསམ་ནས། ཨ་ནི་ཅིག་ང་རང་གི་ཉམས་ཞིབ་བྱས་པའི་ཁྲོད་ལ་ཅིག་ག་རེ་ཤེས་བསྡད་པ་འདི་ཚང་མ་ལ་ཨ་ནི་མཉམ་སྤྱོད་ཞུ་འདོད་བྱུང་། བྱས་ཙང་ངེད་ཀྱི་གསར་འགྱུར་མེ་ལོང་གི་སྤྱི་ཁོག་འདྲ་བོ་ཅིག་སྤྱི་ཡོངས་ནས་གནས་ཚུལ་ག་འདྲས་ཡིན་མིན་དེ་འདྲས་ཅིག་ངོ་སྤྲོད་ཞུ་ཡས་ཡིན། ཨ་ནི་ད་དེ་ལ་ངས་ས་བཅད་ལྔ་ཞིག་འདི་འདྲས་བཀྲམ་བཞག་ཡོད། དང་པོ་དེ་ལ་རྩོམ་སྒྲིག་པའི་ངོ་སྤྲོད་མདོར་བསྡུས་ཅིག་ཨ་ནི་ད་ད་ལྟ་འབའ་པོ་མཐར་ཕྱིན་ལགས་ཀྱིས་རྒན་དར་ཞབས་ལགས་ཀྱིས་གསུངས་ཚར་སོང་། ཁོ་རང་གི་ལོ་རྒྱུས་སྐོར་དེ། ཨ་ནི་བྱས་ཙང་ངེད་ཀྱིས་ཁོང་གི་སྐུ་ཚེའི་ལོ་རྒྱུས་དེ་ཞུ་མི་དགོས་པ་བྱས། ཨ་ནི་ཁོང་གི་ད་ལྟ་ཁོང་དང་ཨ་ནི་བོད་དབྱིན་གཞུང་སྒེར་བར་གྱི་འབྲེལ་བ་དེ་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་འབའ་པོ་མཐར་ཕྱིན་ལ་ད་བོད་ཀྱི་གཞུང་སྒེར་བར་གྱི་འབྲེལ་བ་དེ་ག་འདྲས་འདྲ་བོ་ཅིག་ཆགས་བསྡད་འདུག་ལབ་ན། སྤྱིར་བཏང་ནས་ད་བོད་པ་སུ་ཅིག་བོད་པ་སུ་འདྲ་ཅིག་ཡིན་ནའི་ཀ་ལིམ་པོང་ལ་ཕེབས་དུས་ཙམ་པ་ཅིག་ཡིན་གཅིག་མིན་གཅིག་འབའ་པོ་མཐར་ཕྱིན་བརྒྱུད་ནས་ཅིག་ཕྱག་ལས་ག་རེ་གནང་བ་ཡིན་ནའི་ཁོ་རང་ལ་འབྲེལ་བ་ཞུ་དགོས་ཡ་དེ་འདྲས་ད་ས་ཆ་གསར་བ་ཅིག་ལ་སླེབས་དུས་ཙམ་པ་དེ་འདྲས་ཅིག་ད་ག་ལབ་དགོས་རེད། ཕྱག་རོགས་གནང་ཡ་དང་དེ་འདྲས་ཚང་མ་ཁོ་རང་གིས་དེ་འདྲས་ཅིག་གནང་བསྡད་འདུག་འོ་དེ་དུས་ད་ཁོ་རང་བོད་ཀྱི་གཞུང་སྒེར་བར་ལ་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་འདུག་ཨ་ནི་འདི་ཙམ་དུ་མ་ཟད་ད་སྤྱིར་བཏང་གི་འདི་ཅིག་ད་ལྟ་ཁོ་རང་གི་སྐུ་ཚེའི་ལོ་རྒྱུས་ནང་ལོགས་ལ་ད་ལོ་ཚིགས་གལ་ཆེ་བ་དེ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ཁོ་རང་ཐེངས་བོད་ནང་ལོགས་ལ་ཐེངས་ལྔ་ཞིག་ཕེབས་མྱོང་ཡོད་རེད། ཨ་ནི་མང་ཆེ་བ་ཅིག་ག་རེ་ད་ནུབ་ཕྱོགས་པའི་གི་ཆབ་སྲིད་མི་སྣ་ཡིན་ནའི་རེད། ཅིག་ཞིབ་འཇུག་པ་དེ་འདྲས་ཡིན་ནའི་རེད། དེ་འདྲས་ཀྱི་ད་སྐད་སྒྱུར་ལ་ཕྱག་རོགས་ཀྱི་ཐོག་ནས་ཨ་ནི་ཕེབས་དེ་འདྲས་བྱུང་བསྡད་ཤག་ཨ་ནི་དཔེ་ཆ་བཞག་ན་1921 ལོ་དེ་ལ་ཁོ་རང་ད་ལྟ་ཌེ་བིད་མེག་ཌོ་ནལ་གྱི་སྐུ་ཟླ་གི་ཕྱག་རོགས་སུ་ད་སྐད་སྒྱུར་བྱས་ནས་ཨ་ནི་བོད་ནང་རྒྱལ་རྩེ་བར་དུ་ཅིག་ཕེབས་ཤག་ཨ་ནི་ལྷ་ས་ལ་ཕེབས་དེ་ཨ་ནི་བོད་ནང་ལོགས་ལ་ཕེབས་ཐེངས་གཉིས་པ་དེ་1927 ལོ་དེ་ལ་ཨ་ནི་ཁོ་རང་ལྷ་ས་བར་དུ་ཕེབས་ཐུབ་གནང་ཤག་ཨ་ནི་དེ་དུས་སྐབས་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་13 པ་ཆེན་པོ་མཆོག་དང་ཨ་ནི་མཇལ་འཕྲད་བྱུང་ཡས་ཀྱི་ཁོ་རང་ལ་གོ་སྐབས་དེ་འདྲའི་བྱུང་གནང་ཤག་ཨ་ནི་འདི་ནང་ལོགས་ནས་ད་ལོ་ཚིགས་གལ་ཆེ་ཤོས་ཅིག་ཁོ་རང་གིས་ད་ལྟ་1925 ལོ་དེ་ལ་གསར་འགྱུར་མེ་ལོང་གི་ཚགས་པར་ཚགས་ཤོག་འདི་ད་འགྲེམས་སྤེལ་ཞུ་ཡས་ཀྱི་དུས་ཚོད་འདི་ཆགས་བསྡད་འདུག་ཨ་ནི་སྤྱིར་བཏང་ཁོ་རང་གིས་ད་བོད་ཀྱི་གཞུང་སྒེར་བར་གྱི་འབྲེལ་བ་དེ་ག་འདྲས་རེད་ཤག་ལབ་པ་ཡིན་ན། རྒྱལ་མཆོག་སྐུ་ཕྲེང་13 པ་དང་14 པ་ཡིན་པ་བྱས་ཅིག་ཁོ་རང་གིས་དུས་རྒྱུན་དུ་གསར་འགྱུར་མེ་ལོང་གི་ཚགས་ཤོག་རྒྱུས་མངའ་གནང་ཡ་དང་གཟིགས་བསྡད་ཡ་དེ་འདྲས་ཅིག་བྱུང་གི་འདུག་ཨ་ནི་འདི་ཙམ་དུ་མ་ཟད་ཁོ་རང་ག་དུས་ནས་བོད་ནང་ལོགས་ཕེབས་དུས་ཙམ་པ་ཡང་བོད་པའི་སྐུ་དྲག་ཚ་རོང་དང་ཚ་རོང་གཟིམ་ཤག་དང་ཨ་ནི་རྡོ་རིང་གཟིམ་ཤག་ནས་ཅིག་སྣེ་ལེན་ཞུ་ཡས་དང་ཁོང་བོད་ནང་ལོགས་ཕེབས་སྐབས་ཁོང་གཟིམ་ཤག་འདུལ་བ་ལ་ཨ་ནི་ཞུ་ཡས་ཀྱི་དེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་གཅིག་ནས་ཁོ་རང་གི་སྐུ་ཟླ་དེ་ཡང་དེ་དུས་ཐུག་བསྡད་པ་ཅིག་ཀརྨ་བདེ་ཆེན་ལགས་ཁོ་རང་དེ་དུས་ཐུག་འཕྲད་བྱུང་བ་ཅིག་ཆགས། དེ་འདྲའི་བྱས་ནས་ནི་ཁོ་རང་སྐུ་ཟླ་དང་པོ་དེ་དང་མཇལ་འཕྲད་བྱུང་ཡས་དེ་དེ་འདྲའི་ཅིག་ཆགས་བསྡད་འདུག་ཨ་ནི་དེ་ཙམ་དུ་མ་ཟད་ད་ལྟ་ཨ་ནི་1930 ཡས་མས་ལ་ཨ་ནི་ད་ལྟ་རྒྱལ་མཆོག་སྐུ་ཕྲེང་13 པ་སྐུ་གཤེགས་པའི་རྗེས་ལ་ཨ་ནི་ད་ལྟ་ཨ་ནི་ག་རེ་རྒྱལ་མཆོག་སྐུ་ཕྲེང་13 པ་གི་སྤྱན་གསལ་ད་ལྟ་འདི་ག་རེ། ཨོ་ཀུན་འཕེལ་ལགས་དགོངས་དག་ཀུན་འཕེལ་ལགས་ཨ་ནི་ཅིག་ད་རྒྱལ་མཆོག་སྐུ་ཕྲེང་13 པ་སྐུ་གཤེགས་པའི་རྗེས་ལ་ཨ་ནི་ཁོ་རང་ལ་ཇུས་ངན་བྱུང་རྗེས་ཀོང་པོ་ལ་རྒྱང་འབུད་བཏང་བའི་སྐབས་ལ་ཨ་ནི་ཡང་ཁོ་རང་རྒྱ་གར་ད་དབྱིན་ཇི་གཞུང་དང་འབྲེལ་བ་གནང་ཡའི་ཆེད་དུ་རྒྱ་གར་ལ་བརྒྱུད་ནས་ཕེབས་དུས་ཙམ་པ་ལ་ཡང་ཅིག་འབའ་བུ་མཐར་ཕྱིན་དང་འབྲེལ་བ་གནང་བྱས་ནས་འབའ་བུ་མཐར་ཕྱིན་བརྒྱུད་བྱས་ནས་དབྱིན་ཇི་དང་འབྲེལ་བ་གནང་ཡ་གི་དེ་འདྲའི་ཅིག་ཆགས་བསྡད་འདུག་ཨ་ནི་འདི་ཙམ་དུ་མ་ཟད་ད་ལྟ་འདིའི་མཉམ་དུ་ཡང་ལྕང་ལོ་ཅན་ཁོང་བསོད་ནམས་རྒྱལ་པོ་ལགས་ཁོ་རང་པས་ཡང་ཁོ་རང་ཡང་ད་ལྟ་འདི་སྐྱེས་མཆོག་ཀུན་འདུས་ཀྱི་དོན་རྐྱེན་ཞིག་བྱས་ནས་ཡང་ཅིག་རྒྱ་གར་དབྱིན་ཇི་གཞུང་དང་འབྲེལ་བ་གནང་ཡ་འདི་ཚང་མ་ཨ་ནི་འབའ་བུ་མཐར་ཕྱིན་ལ་བརྒྱུད་ནས་དེ་འདྲའི་ཅིག་གནང་བསྡད་འདུག་ཨ་ནི་གཙོ་བོ་ཅིག་ད་ཁོ་རང་ལ་ཨ་ནི་བོད་མི་ཞུ་འོས་ན་དེ་འབྲེལ་བ་ཆེ་ཤོས་ཅིག་ད་ལྟ་དགེ་འདུན་ཆོས་འཕེལ་ལགས་ཆགས་བསྡད་འདུག་ཨ་ནི་དགེ་འདུན་ཆོས་འཕེལ་ལགས་ཁོང་1930 ཡས་མས་ལ་ཨ་ནི་ཀ་ལིམ་པོང་ནང་ཕེབས་བྱས་ནས་ཨ་ནི་ད་ལྟ་ཁོ་རང་དེའི་ནང་ལོགས་ད་གསར་འགྱུར་མེ་ལོང་ནང་ཕྱག་ལས་གནང་ཡོད་རེད་ལབ་ནས་འདི་མཁས་པ་འགའ་ཤས་ཀྱིས་གསུང་གི་འདུག་ཡང་ན་ཁ་ཤས་ཀྱིས་ཡང་འདི་འདྲའི་ཕྱག་ལས་གནང་ཡོད་མ་རེད། ཁོ་རང་གིས་རྩོམ་ཡིག་གསར་འགྱུར་མེ་ལོང་ནང་རྩོམ་ཡིག་སྤེལ་ཡས་དང་དེ་འདྲས་ཅིག་གནང་ཡོད་རེད་ལབ་ནས་གསུང་གི་འདུག་ར། ཨ་ནི་ཡང་བཤད་ཚུལ་མ་འདྲ་བ་ཅིག་ག་རེ་འདུག་ལབ་པ་ཡིན་ན། ད་ལྟ་འདི་ མཁས་དབང་དགེ་འདུན་ཆོས་འཕེལ་ལགས་ད་ལྟ་བཙོན་ལ་བཅུག་པའི་བརྗོད་ར་དེའི་ཇུས་ངན་དེ་ད་ཇུས་ངན་བྱུང་བ་དེ་བཙོན་འཇུག་གནང་བ་དེ་ཡང་བ་བུ་མཐར་ཕྱིན་ལགས་དང་འབྲེལ་བ་ཡོད་རེད་ཟེར་ནས་འདི་འདྲའི་ཞུས་དེ་ངེས་ཤིག་འདུག་ད་འདི་སྤྱིར་བཏང་དེ་ཡོང་ཡ་དེ་ག་རེ་ཞེ་ན་སྐབས་དེ་དུས་ད་ལྟ་བ་བུ་མཐར་ཕྱིན་ལགས་དབྱིན་ཇི་དང་འབྲེལ་བ་ཆེན་པོ་ཞེ་དྲག་བྱེད་བྱས་ནས་ཅིག་ཁོ་རང་སོ་པ་ཡིན་པའི་སྐོར་དེ་འདི་འདྲའི་ཅིག་གསལ་བསྡད་འདུག་དེ་ཡིན་དུས་ད་ད་ལྟ་སྤྱིར་བཏང་ད་ལྟ་ཁོ་རང་ད་སོ་པ་ཡིན་པ་དེ་ངེད་ཀྱིས་ཞིབ་འཇུག་བྱས་པའི་ཁྲོད་ལ་ཁོ་རང་གི་ད་སོ་པ་དེ་ཚོ་ལ་སོ་པའི་ཨང་རྟགས་འདྲ་བོ་བརྗོད་ར་དེ་འདྲའི་ཅིག་དེ་འདྲའི་ཅིག་གསལ་བསྡད་འདུག་བྱས་ཙང་ཨ་ནི་དེ་མ་ཟད་ད་ལྟ་ཁོ་རང་གི་ཅཱརལ་སི་ཝེལ་དང་རི་ཅར་སོན་དུ་ཁོ་ཚོ་ལ་ཡང་ཅིག་ཡི་གེ་བཏང་དེ་ད་ཡི་གེ་བཏང་ཡ་དང་དེ་འདྲའི་མང་པོ་ཅིག་གནང་བསྡད་འདུག་ཅིག་ད་ལྟ་གི་འདི་ཀུན་ཕན་ལགས་དང་ལྕང་ལོ་ཅན་རྒྱ་གར་ལ་ཕེབས་དུས་ཙམ་པ་ཁོ་རང་གིས་ཅིག་རི་ཅར་སོན་དང་ཁོང་ཚོ་ལ་ཡི་གེ་བཏང་བྱས་ནས་ཁོང་ཚོ་དེ་འདྲའི་ཅིག་སླེབས་སོང་། ད་ལྟ་ངའི་ནང་ལ་བསྡད་ཀྱི་ཡོད། དེ་འདྲའི་བྱས་ནས་ཅིག་གནས་ཚུལ་ཡར་ཞུས་བསྡད་ཡོད་ར། དེ་འདྲའི་ཅིག་གནང་གི་འདུག་འདི་སོང་ཙང་ཁོ་རང་ད་གསང་བ་ད་དབྱིན་ཇི་གི་གསང་ཉུལ་བ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ཡིན་ནའི་དེ་ཚིག་ཐག་ཆོད་ནས་ཞུ་ཐུབ་ས་མ་རེད། ཡིན་ནའི་ཁོ་རང་སྤྱིར་བཏང་གསང་བའི་ཨང་རྟགས་དང་ཚང་མ་འདུག་ར། ཨ་ནི་སྐབས་དེ་དུས་ཙམ་པ་ད་དགེ་འདུན་ཆོས་འཕེལ་ལགས་ལ་ད་ལྟ་ཇུས་ངན་བྱུང་བྱས་དེ་ད་བཙོན་ལ་བཅུག་ཡས་དེ་ཁོ་རང་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ན་བསམ་བསམ་འདྲ་ཞིག་འདི་དོགས་སློང་ཅིག་ཆགས་བསྡད་འདུག་ངས་གང་ཡིན་ཟེར་ན་ད་ལྟ་གསར་འགྱུར་མེ་ལོང་ནང་ལོགས་ལ་ད་དགེ་འདུན་ཆོས་འཕེལ་ལགས་བཙོན་ལ་བཅུག་པའི་སྐབས་ལ་གསར་འགྱུར་མེ་ལོང་ནང་ག་རེ་འཁོད་བསྡད་ཡོད་ཞུས་པ་ཡིན་ན་ཅིག་ད་མི་རྟག་འཆི་བ་དྲན་སྐུལ་བྱས་ནས་ནི་ཁོ་རང་གིས་ད་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་བོད་པའི་རིག་གཞུང་དང་དེ་འདྲའི་ཐོག་ལ་ཕྱག་ལས་གནང་རྒྱུ་ཚང་མ་ལ་བསྔགས་བརྗོད་ཞེ་དྲག་ཅིག་གནང་ནས་དེ་འདྲའི་ཅིག་གནང་བསྡད་འདུག་བྱས་ཙང་བ་བུ་མཐར་ཕྱིན་ལགས་དང་དགེ་འདུན་ཆོས་འཕེལ་ལགས་ཀྱི་འབྲེལ་བ་དེ་ལ་ལྟ་བ་ཡིན་ན་དེ་འདྲའི་ཅིག་གནང་ཨ་ཡོད་བསམ་བསམ་འདྲ་བོ་ཅིག་འདུག་བྱས་ཙང་འདི་ཡང་དོགས་སློང་བྱེད་དུས་ཅིག་དེའི་ཐོག་ལ་མུ་མཐུད་ནས་ཉམས་ཞིབ་ནི་དེ་འདྲའི་བྱས་པ་ཡིན་ན་ཅིག་གསལ་ཁ་ཞིག་ཐོན་གྱི་རེད་དེ་འདྲའི་བསམ་གྱི་འདུག་ར། ཨ་ནི་དེ་ནས་ད་འདི་ནང་ལོ་ཚིགས་དེ་འདྲའི་ལྟ་བ་ཡིན་ན་ཨ་ནི་ཁོ་རང་ཐེངས་ཁ་ཤས་ཅིག་བོད་ནང་ཕེབས་མྱོང་བ་བྱས། ཨ་ནི་དེ་ནས་ད་གལ་ཆེ་ཤོས་ཅིག་ཡང་གསར་འགྱུར་མེ་ལོང་མཚམས་བཞག་གནང་ཡ་འདུག་ར། 1963ལོ། དེ་ནས་1959ལོ་གི་རྗེས་ལ་ད་བོད་པ་བཙན་བྱོལ་ནང་ལོགས་ལ་གྱར་བའི་རྗེས་ལ་ད་ལྟ་ཁོ་རང་གིས་ད་གསར་འགྱུར་མེ་ལོང་ཙམ་མ་ཡིན་པ་ཡང་ཕྱག་ལས་གཞན་པ་གནང་བསྡད་དེ་འདྲ་ཡོད་ར། དཔེ་ད་ཁ་སང་བདེ་སྐྱིད་ལགས་ཀྱིས་བཀའ་འདྲི་ཞུས་པ་ནང་བཞིན་རེད། ད་ཁོ་རང་གིས་འདི་མིན་པའི་ཕྱག་ལས་ག་རེ་གནང་གི་འདུག་ཞུས་པ་ཡིན་ན་ཅིག་རྒན་ལགས་གསུངས་པ་ནང་བཞིན་རེད། རྒན་ཐར་ཤར་པ་ཤར་པ་སྐྱིད་སྡུག་གི་ཚོགས་མི་གནང་ཡ་དང་དེ་འདྲའི་བྱས། ཨ་ནི་ད་དུང་གོང་ས་མཆོག་གིས་བཙུགས་གནང་བའི་རྣམ་རྒྱལ་བོད་རིག་པའི་ཉམས་ཞིབ་ཁང་དེ་དང་ཐོག་མར་བཙུགས་དུས་ཙམ་པ་ཚོགས་མི་ཅིག་གནང་བསྡད་འདུག་ཨ་ནི་དེ་ནས་ཁོ་རང་ད་ལྟ་མ་སུ་རི་གི་ཤེས་ཡོན་ལྷན་ཚོགས་འདི་ལ་གོང་ས་མཆོག་གིས་ཡང་བསྐོ་བཞག་གནང་བྱས་ནས་དེའི་ཚོགས་མི་ཅིག་གནང་བསྡད་འདུག་ཨ་ནི་འདི་ཙམ་དུ་མ་ཟད་ཅིག་ད་ང་ཚོ་བོད་པ་བཙན་བྱོལ་ལ་གྱར་བྱས་ནས་ཨ་ནི་ཅིག་སློབ་གྲྭ་དང་དེ་འདྲའི་བཙུགས་པའི་སྐབས་ལ་ཅིག་སློབ་དེབ་དེ་ནས་རེད། དེ་འདྲའི་གི་པར་སྐྲུན་གནང་ཡ་ཚང་མ་ཁོ་རང་གིས་གནང་གི་འདུག་ཨ་ནི་ཅིག་ད་ལྟ་ཐོག་མ་ཆ་ནས་ནི་སྦག་ས་ཆོས་སྒར་བཙུགས་གནང་དུས་ཙམ་པ་དེ་ནང་ལོགས་ལ་ཡང་ག་རེ་འཁོད་བསྡད་འདུག་ལབ་ན་ཅིག་ཕྱག་དཔེ་དེ་ཚོ་ཁོ་རང་གིས་པར་སྐྲུན་གནང་བ་དེ་འདྲའི་ཅིག་འཁོད་བསྡད་འདུག་དེ་ནས་ཁོ་རང་གི་སྐུ་ཟླ་གཉིས་པ་བྱོས་ར། སྐུ་ཟླ་དང་པོ་དེ་གྲོངས་བྱས་ནས་སྐུ་ཟླ་གཉིས་པ་དེ་བཞེས་དུས་ཙམ་པ་ཨ་ནི་དེ་རྗེས་ལ་སྐུ་ཟླ་གཉིས་པ་དེ་ད་ཁོ་རང་གིས་ད་ལྟ་ཨ་ནི་བྱིས་གསོ་ཁང་ཅིག་བཙུགས་བྱས་ནས་ཡང་བོད་པའི་དྭ་ཕྲུག་དང་དེ་འདྲའི་ལ་ཡང་རོགས་སྐྱོར་གྱི་དེ་འདྲའི་ཕྱག་ལས་གནང་བསྡད་འདུག་དེ་དུས་ཀྱི་མ་དེ་མ་ཐུང་དང་མ་ཐུང་རེད། ཨ་ལེ་ད་དེ་ཟ་ཟ་ཟ་རེད་ད་ཁྱེད། མ་ཐུང་མ་ཐུང་མ་ཐུང་། འདིའི་པར་འདི་ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་མཆོག་དང་ཨ་ནི་བ་བུ་མཐར་ཕྱིན་རེད། འདིའི་པར་འདི་ངས་ག་ནས་རག་སོང་ཞུ་བ་ཡིན་ན་ད་ལྟ་ཟླ་བ་ནོར་བུ་ལགས་ཀྱིས་བཅར་འདྲི་ཞུ་གི་ཡོད་ཀྱི་དེབ་Tibetan Review ནང་ལོགས་ལ་འདིའི་པར་འདི་འཁོད་འདུག་ཤག་གོ་ཐོས་བྱུང་བ་ཡིན་ན་རྒྱལ་མཆོག་སྐུ་ཕྲེང་14པ་མཆོག་ཨ་ནི་ཀ་ལིང་སྦུག་ལ་བ་བུ་མཐར་ཕྱིན་ལགས་ཀྱི་གཟིམ་ཤག་ལ་ཕེབས་མྱོང་ཆིབས་བསྒྱུར་གནང་མྱོང་ཡོད་རེད་གསུང་གི་འདུག་བྱས་ཙང་འདིའི་པར་འདི་དེ་དུས་བསྐྱོན་མེད་ན་བསམ་བསམ་འདྲ་ཞིག་འདུག་ཨ་ནི་ད་ཁོ་རང་གི་ལོ་རྒྱུས་དེ་དེ་འདྲའི་རོ་ཅིག་བྱས། ཨ་ནི་དེ་ནས་སྤྱིར་བཏང་གི་བོད་པའི་གསར་ཤོག་གི་འཕེལ་རིམ་བརྗོད་ར། ད་ང་ཚོའི་ད་ཡོངས་གྲགས་ལ་ཅིག་མ་མཁྱེན་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་གསར་འགྱུར་མེ་ལོང་དེ་བོད་པའི་གསར་ཤོག་དང་པོ་རེད་ལབ་ནས་དེ་འདྲའི་ཅིག་ད་ངོས་འཛིན་བྱེད་བསྡད་འདུག་ཡིན་པ་ཡིན་ནའི་དེ་དུས་ད་1904གཡས་གཡོན་ལ་ད་ལྟ་ལ་དྭགས་ཀྱི་ཨག་བར་ལབ་དེ་བོད་ཡིག་གི་གསར་ཤོག་དང་པོ་དེ་ཐོན་ར། དེ་ནས་མིང་བསྒྱུར་བྱས་ལ་དྭགས་ཀྱི་ཕོ་ཉ་བྱས་རིམ་པས་བྱས་དེ་འདྲས་ཅིག་བྱུང་གི་འདུག་ཨ་ནི་ད་ལྟ་ཨ་ནི་ཡང་1907ལོ་ལ་ཨ་ནི་ད་ལྟ་བོད་ནང་ལོགས་ལ་བཅའ་སྡོད་ཨམ་བན་ཀྲང་ཡི་ཐང་གི་དུས་ཚོད་དེ་ལ་ཡང་ཁོ་རང་གི་གསར་ཤོག་ཅིག་བཏོན་གནང་ཤག་བོད་ཡིག་བོད་ཀྱི་འཕེལ་རྒྱས་གསར་འགྱུར་བྱས་ནས་དེ་འདྲས་ཅིག་གསར་འགྱུར་བཏོན་གནང་ཤག་ཨ་ནི་དེ་ནས་གོ་མིན་ཏང་གི་དུས་ཚོད་ཅིག་ཡོད་ར། མི་སེར་རྒྱལ་ཁབ་ཀྱི་དུས་ཚོད་དེ་ལ་ཡང་བོད་ཡིག་འཕེལ་རྒྱས་གསར་འགྱུར་བྱས་ནས་དེ་འདྲས་ཅིག་བཏོན་གནང་ཤག་ད་འདི་ཚོ་གསར་འགྱུར་གྱི་དམིགས་ཡུལ་འདྲ་བོ་ཡིན་པ་ཡིན་ནའི་ཅིག་ལ་དྭགས་ཀྱི་ཨག་བར་འདྲ་བོ་ཡིན་ན་ཅིག་ཡེ་ཤུ་ཆོས་ལ་བསྒྱུར་ཡས་ཀྱི་དེ་འདྲས་ཡེ་ཤུ་ཆོས་སྤེལ་ཡས་ཀྱི་དེ་འདྲས་ཀྱི་དམིགས་ཡུལ་བཅངས་བྱས་ནས་ཅིག་བཟོས་གནང་པ་ཅིག་ རེད་ཤག་ཨ་ནི་ད་ལྟ་ཨམ་བན་དང་ཨ་ནི་ད་ལྟ་གོ་མིན་ཏང་གིས་བཏོན་པའི་གསར་ཤོག་འདི་ཚོ་ཡིན་ན་ཅིག་ཆབ་སྲིད་ཀྱི་ངོ་བོ་བྱས་ནས་ཅིག་མིའི་བསམ་བློ་བཅོས་བསྒྱུར་བྱེད་ཡས་ཀྱི་བོད་པའི་ད་ཆབ་སྲིད་ཀྱི་ཐོག་ནས་འདི་བཅོས་བསྒྱུར་བྱས། ད་སྒོ་རེ་རེ་བྱས་ནས་ཐེམ་པ་རེ་རེ་བྱས་ནས་ཅིག་སློབ་གསོ་རྒྱག་པ་ཡིན་ན་དེ་འདྲའི་དུས་ཚོད་མང་པོ་ཅིག་བཏང་དེ་འདྲའི་བྱེད་དགོས་ཡོད་དུས་ཅིག་གསར་ཤོག་གི་ལམ་ནས་ཡང་དེ་འདྲའི་གི་བསམ་བློ་སྤེལ་རེས་དེ་འདྲའི་གི་ཆ་ནས་རེད་ཤག་ཨ་ནི་དེའི་ས་བཀྲ་འདི་ལ་སྟོན། དེ་ས་བཀྲ་འདི་ལ་བལྟས་པ་ཡིན་ན་ནི་ཅིག་དེ་ནས་བྱས་ནས་ནི་ས་ཆ་ག་བ་ག་བ་ལ་བོད་ཡིག་གི་གསར་ཤོག་ག་རེ་ག་རེ་སྤེལ་ཡོད་མེད་དེ་འདྲའི་ཅིག་རེད། དེ་ནས་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལོ་1960་ལོ་ལ་ཨ་ནི་རང་དབང་གསར་ཤོག་འདི་ཐོན་གནང་བ་ར། ཨ་ནི་དེ་ནས་1963་ལོ་ལ་རང་དབང་སྲུང་སྐྱོབ་འདི་ཐོན། ཨ་ནི་དེ་ནས་རང་དབང་དང་རང་དབང་སྲུང་སྐྱོབ་འདི་ཟླ་སྒྲིལ་བཏང་བྱས་ནས་ད་ལྟ་1965་ལོ་ལ་ཨ་ནི་བོད་མི་རང་དབང་འདི་ཐོན་གནང་ཤག་ཨ་ནི་དེ་ནས་ད་ད་ལྟའི་ཆ་ལ་ཨ་ནི་རྡ་རམ་ས་ལ་ལ་ཨ་ནི་བོད་མི་སྒྲིག་འཛུགས་ནས་ཨ་ནི་ད་ལྟ་མུ་མཐུད་ནས་སྟོན་བཞིན་པ་རེད། དེ་ནས་གསར་ཤོག་གི་མིང་ཅིག་ཡོད། ད་ལྟ་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞུ་ཡས་ཅིག་ཡོད་ར། དེ་གི་མིང་ཐོགས་སྟངས་འདི་སྐོར་ལ་ཏོག་ཙམ་ཞུས་པ་ཡིན་ན། སྤྱིར་བཏང་ནས་ད་ལྟ་རྣམ་པ་ཚོས་གཟིགས་ཡོད་མེད་ཧ་མ་སོང་། འདི་འདྲ་བོ་ཚགས་པར་འདི་འདྲ་བོ་ཞིག་ཡིན་པ་ཡིན་ན། ཚགས་པར་དང་པོ་དེ་འོ་དེ་ཡིན་པ་ཡིན་ན་1903་ལོ་ལ་བཏོན་རྒྱུ་རེད། དེ་སོང་ཙང་ད་ལྟ་གསར་འགྱུར་མེ་ལོང་གི་མེ་ལོང་ལབ་ནས་མིང་ཅིག་ཡོད་ར། ད་ཚགས་ཤོག་གི་མིང་ཐོགས་སྟངས་དེ་ངེད་ཀྱིས་བལྟས་པ་ཡིན་ན་ད་བཤད་ཚུལ་མི་འདྲ་བ་འདྲ་བོ་གཉིས་འདྲ་བོ་ཅིག་ཡོང་གི་འདུག་གཅིག་སྐབས་དེ་དུས་ཙམ་པ་ལ་གསར་ཤོག་ད་སྤྱི་ཡོངས་ལ་རྒྱལ་སྤྱིའི་ནང་ལོགས་ལ་གསར་ཤོག་ག་འདྲས་འདྲ་བོ་ཅིག་སྤེལ་བསྡད་ཡོད་ན་གཅིག་མི་རར་ལབ་དེ་ཚིག་དེ་བེད་སྤྱོད་བཏང་། གསར་ཤོག་མང་པོ་ཅིག་གི་མིང་ལ་མི་རར་ལབ་དེ་བེད་སྤྱོད་བཏང་གནང་གི་འདུག་བྱས་ཙང་དེ་ཅིག་དེ་འདྲས་ཀྱི་ཤུགས་རྐྱེན་ཐེབས་བྱས་ཨ་ནི་ཡང་དེའི་གསར་ཤོག་ད་ལྟ་བ་བུ་མཐར་ཕྱིན་ལགས་ཀྱིས་བཏོན་གནང་པའི་གསར་ཤོག་དེ་ལ་ཡང་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་བྱས་ནས་མིང་དེ་འདྲས་ཅིག་ཐོགས་མེད་ན་བསམ་བསམ་འདྲ་བོ་ཞིག་འདུག་སྐབས་དེ་དུས་ཙམ་པ་གཅིག་གཉིས་པ་དེ་ད་ལྟ་ཧྥ་རན་ཆི་གི་དུས་དེབ་འདྲ་བོ་ཅིག་རེད། དེའི་མིང་ལ་ཡང་མི་རར་ལབ་ནས་དེ་འདྲས་ཅིག་ཐོགས་བསྡད་འདུག་བྱས་ཙང་གཅིག་ད་སྐབས་དེ་དུས་ཙམ་པ་གསར་ཤོག་ཕར་ཚུར་གཅིག་ཤུགས་རྐྱེན་ཡོད་མེད་དེ་གསལ་བོ་ཅིག་ག་འདྲས་ཤེས་ཐུབ་ཀྱི་འདུག་ཞུས་པ་ཡིན་ན། ད་ལྟ་བ་བུ་མཐར་ཕྱིན་གྱི་སྐུ་དུས་ལ་ད་ལ་དྭགས་ཀྱི་ཨག་བར་དེ་ཡོད་པ་རེད་བ། དེ་ཡིན་དུས་ཙམ་པ་གཅིག་ལ་དྭགས་ཀྱི་ཨག་བར་ནང་གི་སྒྲོམ་གཞི་ཅིག་ཡོད་ར། ས་གནས་སོ་སོའི་གི་གནས་ཚུལ་ལབ་འདྲ་བོ་དང་གཏམ་དཔེ་ལབ་དེ་ཚོ་ཚང་མ་ཨ་ནི་ད་ལྟ་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ནང་འཁོད་བསྡད་དུས་གཅིག་ད་དེ་གི་ཅིག་ཤུགས་རྐྱེན་འདྲ་བོ་དང་དེ་འདྲའི་ཅིག་དཔེ་བླངས་ས་དེ་འདྲའི་ཅིག་བ་བུ་མཐར་ཕྱིན་གྱིས་དེ་འདྲའི་ཅིག་གནང་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ཨ་ནི་ཕྱོགས་གཅིག་ནས་ཡང་མེ་ལོང་ལབ་དེ་བོད་པའི་ཚིག་ནང་ལོགས་ལ་ཡང་ཆོས་ཕྱོགས་ཀྱི་མཆོད་རྫས་ཅིག་ཡིན་དུས་ཙམ་པ་ད་ཡང་འདི་ཅིག་ད་ལྟ་ཁོ་རང་གི་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་དུ་ཀློག་པ་པོ་ཚང་མ་བོད་ཡིག་མཁྱེན་མཁན་དང་བོད་པ་ཤུགས་ཆེ་བ་དེ་བོད་པ་ཡིན་དུས་ཙམ་པ་ཡང་ཁོ་རང་གི་དེའི་བོད་པའི་གི་རིག་གཞུང་དང་ཆོས་དང་དེ་འདྲས་ཀྱི་ཐོག་ནས་ཡང་མིང་དེ་འདྲས་ཅིག་བཏགས་མེད་ན་བསམ་བསམ་ཅིག་ང་ཚོའི་བོད་པའི་བཀའ་བསྟན་བཅོས་མང་པོ་ཅིག་ལ་ཡང་མེ་ལོང་གི་ལ་མེ་ལོང་མེ་ལོང་ཞེས་ནས་ཅིག་མིང་ཐོགས་བསྡད་འདུག་དེ་དུས་དེ་འདྲས་ཅིག་ཟུར་བྱས་ནས་ཁོ་རང་གིས་དཔེ་བླངས་ཡོད་ན་བསམ་བསམ་ཅིག་འདུག་ཨ་ནི་འདི་ད་ལྟ་འདིའི་རེའུ་མིག་འདི་ད་གསལ་པོ་མཐོང་མི་འདུག་འདིའི་རེའུ་མིག་འདི་ག་རེ་ལབ་ན་ངེད་ཀྱིས་ད་ལྟ་གསར་འགྱུར་མེ་ལོང་ཚགས་ཤོག་ནང་ལོགས་ལ་མིང་བེད་སྤྱོད་བཏང་སྟངས་བརྗོད་ར། ད་སྐབས་རེ་འདི་འདྲ་བོ་ཡིན་ན་མིང་ག་རེ་བེད་སྤྱོད་བཏང་ཡོད་མེད་དང་ཨ་ནི་འདིའི་ཚགས་ཤོག་འདོན་ཐེངས་ག་ཚོད་ལ་བེད་སྤྱོད་བཏང་ཡོད་མེད། དཔེ་ཆ་བཞག་ན་འདི་མིང་འདྲ་བོ་ཡིན་ན་བོ་དྷི་ས་མ་ཅ་པ་ཏྲ་ལབ་འདི་ཐེངས་20་ཅིག་བེད་སྤྱོད་བཏང་གནང་ཤག་ཚགས་ཤོག་ནང་ལོགས་ལ། དེ་འདྲས་བྱས་ནས་ཁོ་རང་གིས་ད་ལྟ་མིང་མ་འདྲ་བ་16་ཅིག་བེད་སྤྱོད་བཏང་གནང་ཤག་འདི་ཚོ་ད་འདོན་ཐེངས་ག་ཚོད་ག་ཚོད་ནང་བེད་སྤྱོད་བཏང་ཡོད་མེད་ཅིག་ཡོད་ར། འོ་དེ་དེ་འདྲས་འདྲ་བོ་ཅིག་ཡིན། ཨ་ནི། མིང་སྐོར་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་འདི་ལྟ་གསར་ཤོག་གི་བཟོ་བཀོད་ཅིག་ཡོད་ར། བཟོ་བཀོད་འདི་ལ་ཡང་འདི་མང་པོ་ཅིག་དོགས་སློང་མང་པོ་ཅིག་འདུག་ད་ལྟ་ནུབ་ཕྱོགས་པའི་མཁས་པ་དེ་ཚོ་གིས་ཞུས་ན་ད་ལྟ་དེ་ལ་རྡོ་རྗེ་རྒྱ་གྲམ་གྱི་རི་མོ་ཅིག་ཡོད་ར། དེ་ལ་རྡོ་རྗེ་རྒྱ་གྲམ་གྱི་རི་མོ་དེ་ཅིག་ད་བ་བུ་མཐར་ཕྱིན་ཁོ་རང་ཡེ་ཤུ་ཡིན་དུས་ཙམ་པ་ལ་ཡང་འདི་རྡོ་རྗེ་རྒྱ་གྲམ་དེ་ལ་འགྲེལ་བརྗོད་འགྲེལ་བཤད་གནང་སྟངས་ཅིག་ཡོད་ར། ཁོ་རང་ཚོ་ད་ལྟ་ནུབ་ཕྱོགས་པའི་ད་ཞིབ་འཇུག་པ་ཚོས་བཤད་པ་ཡིན་ན་འདི་ད་ལྟ་ཁོ་རང་ཁྲི་སི་ཊན་གྱི་འདི་རྒྱ་གྲམ་ཅིག་ཡོད་ར། རྟགས་ཅིག་འདི་རེད་ལབ་ནས་འདི་འདྲས་ཅིག་ཁོ་རང་ཚོས་ཡང་དོགས་སློང་བྱས་དེ་ངས་དེ་འདྲས་འདུག་ཅིག་བོད་པའི་གི་ང་རང་ཚོ་འདི་བལྟས་པ་ཡིན་ན་བོད་པའི་གི་ད་རྡོ་རྗེ་རྒྱ་གྲམ་དེ་རེད། ཨ་ནི་ འདི་ད་ནུབ་ཕྱོགས་པའི་མཁས་པ་ཚོ་ཡིན་ལབ་ན་འདི་གཅིག་ཁོ་རང་དངོས་གནས་ཡེ་ཤུ་ཡིན་ན། ཁ་ཤས་ཀྱིས་ཡང་ཁོ་རང་དངོས་གནས་ཡེ་ཤུ་ཡིན་ན་ལབ་ནས་གསུངས་བསྡད་མཁན་གཅིག་འདུག་ཁ་ཤས་ལབ་ན་ཁོ་རང་གི་ཚགས་ཤོག་སྒང་ལ་རི་མོ་མང་ཆེ་གཅིག་ནང་པའི་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་ཐོག་ནས་བཟོ་བཀོད་དེ་འདྲས་ཅིག་གནང་བསྡད་དུས་ཙམ་པ་ཁོ་རང་ལ་དེ་འདྲས་དོགས་སློང་ཅིག་གནང་གི་འདུག་ཡིན་ནའི་ད་ལྟ་ཁོ་རང་གིས་ད་ལྟ་ད་ངེད་ཀྱི་ཞིབ་འཇུག་ཁྲོད་ལ་ད་འདི་ག་འདྲས་རོ་ཅིག་ངོས་འཛིན་ཐུབ་སོང་ཞུ་བ་ཡིན་ན་ཅིག་རྡོ་རྗེ་རྒྱ་གྲམ་དང་དེ་འདྲའི་འཁོད་བསྡད་ཡོད་ར། འདི་ཡེ་ཤུ་དང་ཁྱོན་ནས་འབྲེལ་བ་མེད་པ་བྱས། འདི་ད་བོད་པའི་རང་གི་ཅིག་རིག་གཞུང་དང་ངོ་བོ་མཚོན་ཐབས་ཅིག་བྱས། གང་ཞུ་བ་ཡིན་ན་ཨ་ནི་ཅིག་ག་རེ་བྱས་ནས་ཞུ་བ་ཡིན་ན་འདི་ཁོ་རང་གི་ཀློག་པ་པོ་ཚང་མ་བོད་པ་ཡིན་དུས་ཙམ་པ་ལ་ཅིག་ཁོ་རང་གི་ད་ལྟ་བུ་ཚ་དེ་ཚོ་གི་ཅིག་གསུང་དེ་བྱས་པ་ཡིན་ན། བ་བུ་མཐར་ཕྱིན་ལགས་ཀྱིས་འདི་འདྲའི་གསར་ཤོག་གི་བཟོ་བཀོད་ཐོག་ལ་འདི་འདྲའི་རི་མོ་འཁོད་ཡ་འདི་ཅིག་ང་ཚོ་གི་དངོས་ནས་ད་ཁོ་རང་གི་གསར་ཤོག་སྤེལ་ཡ་འདི་ད་ཡེ་ཤུ་ཆོས་སྤེལ་ཡའི་ཆེད་དུ་རེད་ལབ་ནས་འདི་འདྲའི་ཅིག་གསུངས་བསྡད་ཡོད་ར། བྱས་ཙང་ཅིག་འདི་འདྲའི་མ་ཡིན་པ་ར་སྤྲོད་ཐུབ་པའི་ལ་ཨ་ནི་ཅིག་ཁོ་རང་གི་ཀློག་པ་པོ་དེ་ཚོ་ལ་གནས་ཚུལ་བདེ་པོའི་ངང་ནས་ཅིག་འདི་ནང་འདི་ཡེ་ཤུ་དང་འབྲེལ་བ་མེད་པ་བྱས་བོད་རང་གི་འདི་ཡིན་པ་འདི་འདྲའི་ཅིག་ཀློག་པ་པོ་ལ་ད་གནས་ཚུལ་བདེ་པོའི་ངང་ནས་ཅིག་ཀློག་ཡ་གི་འདི་འདྲའི་ཁ་ལོ་ར། དགའ་སྣང་བསྐྲུན་ཡས་དང་དེ་འདྲས་ཅིག་གི་ཐབས་ལམ་བྱས་ནས་དེ་འདྲས་བཏོན་གནང་བ་རེད་ལབ་ནས་དེ་འདྲས་ཅིག་གསུངས་བསྡད་འདུག་བྱས་ཙང་འདི་ངེད་ཀྱིས་བསམ་ན་ད་ལྟ་རྒྱུ་མཚན་གཉིས་པ་དེ་ཏིས་ཅིག་ཐལ་ཆེ་བ་འདུག་རོ་ཅིག་བསམ་གྱི་འདུག་སྤྱིར་བཏང་ནས་ཁོ་རང་གིས་ད་ལྟ་གསར་ཤོག་གི་ཟུར་མཐའ་ལ་ཡོད་པའི་རི་མོ་དང་དེ་ཚོ་རྒྱ་ནག་ལྕགས་རི་དང་དེ་འདྲས་བྱས་ནས་བོད་པ་རང་གི་རིག་གཞུང་གི་ལྡན་པའི་ཅིག་རི་མོ་དང་བཟོ་བཀོད་དེ་འདྲས་གནང་བསྡད་ཤག་འདི་ནས་པར་སྐྲུན་སྐོར་དེ་རེད། ད་ལྟ་པར་སྐྲུན་སྐོར་དེ་ད་ཐོག་མའི་ཆ་ལ་1925་ལོ་ལ་པར་སྐྲུན་ཐོག་མ་དེ་གནང་རོགས། ཐོག་མ་དེ་ཨ་ནི་ད་ལྟ་ཁོ་རང་དེ་དུས་སྐབས་དེ་དུས་ཁོ་རང་ད་ལྟ་སི་ཀོ་ཊིཤ་གི་མི་ཤི་ན་རི་ནང་ལོགས་ལ་ཕྱག་ལས་གནང་བཞུགས་པའི་སྐབས་ཡིན་དུས་ཙམ་པ་ལ་ཁོ་རང་དེ་ད་ལྟ་ཚགས་ཤོག་པར་རྒྱག་ཡ་དེ་རྡོ་པར། ཐོག་མ་ཐེངས་དང་པོ་དེ་ད་ལྟ་སི་ཀོ་ཊིཤ་གི་མི་ཤི་ན་རི་གི་ཚོགས་པ་དེ་ནས་ཁོ་རང་ལ་དེ་འདྲའི་རྡོ་པར་ཅིག་རག་གནང་གི་འདུག་ད་ལྟ་སྐབས་དེ་དུས་ཙམ་པ་དེའི་འགན་འཛིན་འདྲ་བོ་དེ་ཌོག་ཊར་གྷི་རེམ་ལ་ཞུས་ར། ཁོ་རང་གིས་ད་ལྟ་ཕྱག་ལས་གནང་སྡོད་དུས་ཙམ་པ་དེ་འདྲའི་ཅིག་ད་ཟུར་ལ་དེ་འདྲའི་གི་རོ་ནིའོ་འཕྲུལ་ཆས་ཅིག་དེ་འདྲའི་ཡོད་པ་གཟིགས་དུས་ཙམ་པ་དེ་འདྲའི་ད་ཁ་ཤས་ཀྱིས་གསུང་ཡ་བྱས་པ་ཡིན་ན་ཉོས་པ་རེད་གསུང་གི་འདུག་ཁ་ཤས་ཀྱིས་ཡང་དེ་ད་ཁོ་རང་གིས་སློང་བྱས་ནས་དེ་འདྲའི་ཅིག་གང་ལྟར་གང་ཅི་ཁོ་རང་ལ་དེ་འདྲའི་གི་འཕྲུལ་ཆས་ཅིག་རག་བྱས་ནས་ཨ་ནི་འཕྲུལ་ཆས་དེ་ཞིག་གསོ་གནང་བྱས་ནས་ཁོ་རང་གིས་ཐོག་མ་ཆ་ལ་འགོ་བཙུགས་ཡས་དེ་དེ་འདྲའི་བྱས་ནས་1925་ལོའི་ཟླ་བ་10་པའི་ཚེས་1་ལ་དེ་འདྲའི་གསར་ཤོག་དང་པོ་དེ་བཏོན་གནང་ཤག་འདི་ནས་ཁོ་རང་གིས་གསར་ཤོག་པར་འགྲེམས་ཞུ་ཡས་བྱུང་ར། ད་རིམ་པས་ཐོག་མར་འདི་རྡོ་པར་བྱས། དེ་ནས་ཡང་1930་ཡས་མས་ལ་རྡོ་པར་འདི་ལས་ཏིས་ཅིག་ཡག་ཅིག་ཡང་དེ་འདྲའི་ཅིག་རག་གནང་ཤག་ཨ་ནི་1940་གཡས་གཡོན་དུ་ལ་ཡང་ཁོ་རང་ལ་དབྱིན་ཇི་གི་ཤུགས་རྐྱེན་ཆེན་པོ་ཡོད་དུས་ཅིག་དབྱིན་ཇི་གི་མཐུན་རྐྱེན་དང་དེ་འདྲའི་ཤུགས་ཆེན་པོ་སྦྱར་སྡོད་དུས་ཙམ་པ་དེ་རེད། 1948་ལོ་དེ་ནས་མར་ཁོ་རང་ལ་ད་ལྟ་ལྕགས་པར་དངོས་དེ་རག་གནང་ཤག་དེ་ནས་བྱས་ནས་ནི་ལྕགས་པར་འགོ་བཙུགས་ཡས་བྱུང་ར། དེ་འདྲའི་བྱས་ནས་ཁོ་རང་གིས་ད་དེ་གསར་ཤོག་པར་བའི་བརྒྱུད་རིམ་ཁྲོད་ལ་དེ་འདྲའི་འཕྲུལ་ཆས་རིགས་མི་འདྲ་བ་ཐེངས་མ་གསུམ་ཞིག་འདི་བེད་སྤྱོད་གནང་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཁོ་རང་གིས་ད་ཁོང་གིས་གསར་ཤོག་བཏོན་གནང་ཡས་བྱུང་ར། དེ་ངེས་གཏན་མི་འདུག་ཅིག་ཟླ་རེ་བཏོན་དགོས་རེད། གཟའ་འཁོར་རེ་རེ་བཏོན་དགོས་རེད་ལབ་ནས་ཞུས་ན་ངེས་གཏན་མི་འདུག་ཅིག་ཐོག་མའི་ཆ་ལ་ཡིན་ན་ཨ་ནི་ཟླ་བ་རེ་རེ་ལ་རེ་རེ་བཏོན་བྱས་འདི་ནི་ཟླ་རེ་གི་ཚགས་ཤོག་ཅིག་ལ་ངོས་འཛིན་བྱེད་བསྡད་འདུག་ཡིན་པ་ཡིན་ནའི་1954་ལོ་ལ་ཨ་ནི་ཁོ་རང་གིས་ཡང་དེ་དུས་འགྱུར་བ་ཆེན་པོ་ཅིག་བཏང་བྱས་ནས་གཟའ་འཁོར་རེ་རེའི་ནང་ལོགས་ལ་ཡང་བཏོན་ཏེ་ད་གསར་འགྱུར་མེ་ལོང་གི་མིང་ཡན་ཆད་བརྗེ་པོ་བརྒྱབ་བྱས་ནས་ཅིག་གཟའ་འཁོར་རེ་རེ་གི་ཚགས་ཤོག་ཡིན་པ་དེ་འདྲས་ཅིག་བཏོན་གནང་གི་འདུག་ཡིན་པ་ཡིན་ནའི་དེ་ལོ་མང་པོ་འཁྱོལ་མི་འདུག་ལོ་གཅིག་ཙམ་གཟའ་འཁོར་རེ་རེའི་ནང་བཏོན་ཡས་བྱུང་ར། དེ་འདྲས་གནང་བསྡད་ཤག་སྐབས་རེ་ཡང་དཔལ་འབྱོར་དང་ད་ལྟ་ཁ་སང་ཞུས་པ་ནང་བཞིན་རེད། ཅིག་དམག་ཆེན་གཉིས་པའི་སྐབས་དེ་ལ་ཡང་ཤོག་བུ་གི་དཀའ་ངལ། ཤོག་བུ་གི་ད་མཐུན་རྐྱེན་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཙམ་པ་ཡང་སྐབས་རེ་ཡང་ཅིག་གསར་འགྱུར་མེ་ལོང་གི་གསར་ཤོག་དེ་མཚམས་པར་མཚམས་བཞག་ཡ་གི་དེ་འདྲའི་དུས་སྐབས་ཅིག་བྱུང་བསྡད་ཤག་འདི་ནི་ད་ལྟ་འདི་འདྲ་བོ་ཡིན་ན་1950་ལོ་གི་ད་ལྟ་གསར་འགྱུར་མེ་ལོང་དབུ་བརྙེས་བྱས་ནས་ལོ་ངོ་25་འཁོར་བའི་སྐབས་ལ་རེད། འདི་ད་སྤྱིར་བཏང་གསར་ཤོག་དང་པོ་བཏོན་དུས་ཙམ་པ་ལ་ཤོག་གུ་བཞི་འདྲ་བོ་ཅིག་བཏོན་གྱི་འདུག་ངོ་ཤོག་བཞི་འདྲ་བོ་ཅིག་དེ་ནས་རིམ་པས་མང་དུ་ཕྱིན་བྱས་ནས་ད་ལྟ་བརྒྱད་འདྲ་བོ་ཅིག་བཏོན་གྱི་འདུག་ཆ་སྙོམས་ཀྱི་གྲངས་ཀ་དེ་གཅིག་གསར་ཤོག་གི་ངོ་ཤོག་དེ་བརྒྱད་འདྲ་བོ་ཅིག་རེད་ཤག་ཡིན་པ་ནི་1950་ལོ་ལ་ད་ལྟ་ལོ་ངོ་25་འཁོར་བའི་དུས་དྲན་དེ་ལ་ནི་ཤོག་གུ་མང་ཤོས་དེ་བཏོན་གནང་ཤག་ཁོ་རང་གིས་དེའི་སྐབས་ལ་ཤོག་གུ་30་འདུག་ཤོག་ངོས་30་བྱེད་རྒྱུ་ཅིག་གསར་ཤོག་ཅིག་བཏོན་གནང་ཤག་ཨ་ནི་ད་ལྟ་དེ་བཏོན་ཏེ་ཨ་ནི་ད་རྒན་ལགས་རྣམ་པ་མང་ཆེ་གཟིགས་མྱོང་ཡོད་ཀྱི་རེད། གོ་དེ། རྒན་ལགས་རྣམ་པ་མང་ཆེ་གཟིགས་མྱོང་ཡོད་ཀྱི་རེད། ཡིན་ནའི་སློབ་ཕྲུག་ཚོ་ལ་ཅིག་མཉམ་སྤྱོད་ཀྱི་ཚུལ་དུ་དེ་ད་གསར་ཤོག་དངོས་གནས་དེ་འདི་རེད། འདི་འདྲ་བོ་ཡིན་པ་ཡིན་ན་1958་ལོ་འདི་རེད། དེ་ལ་ངོ་ཤོག་བཞི་འདྲ་བོ་ཅིག་ཡོད་རེད། ད་བརྒྱད་འདྲ་བོ་ཅིག་ཡོད་རེད། ངོ་ཤོག་བརྒྱད་འདྲ་བོ་ཅིག་ཡོད་རེད། ཨ་ནི་ཐོག་མའི་ཆ་ལ་ཁོ་རང་གིས་གསར་འགྱུར་པར་སྐྲུན་ཞུ་དུས་ཙམ་པ་དེ་ལ་ད་དབྱིན་ཇི་ཐོག་ནས་ཞུས་ན་ཀོ་ལམ་ཞུ་ཡི་ར། དེ་འདྲའི་གཉིས་འདྲ་བོ་ཞིག་མ་ཞིག་མི་འདུག་ཨ་ནི་དེ་ནས་ཕྱིས་སུ་ཅིག་བརྒྱད་གསུམ་འདྲ་བོ་ཅིག་ཐོན་གྱི་འདུག་ཨ་ནི་1936་ལོ་ནས་བྱས་ནས་ཁོ་རང་གིས་ད་ལྟ་གསར་ཤོག་ནང་ལོགས་ལ་ཡང་ཅིག་ད་ལྟ་ཁོ་རང་གིས་མེ་ལོང་པར་ཁང་ནས་པར་སྐྲུན་ཞུས་པའི་དེབ་ཡོད་རེད་བ། བྱ་བྱང་ལྷ་མོའི་བསྟན་བཅོས་ལ་སོགས་པའི་དེ་འདྲའི་དེབ་མང་པོ་ཅིག་པར་སྐྲུན་ཞུ་དུས་ཙམ་པ་36་ལོ་ནང་ཡང་ཁོ་རང་གིས་ཅིག་དེབ་ག་རེ་བཙོང་། མེ་ལོང་པར་ཁང་ནང་དེབ་བཙོང་ཡ་ཡོད་རྒྱུ་དེ་ཚོ་ཁྱབ་བསྒྲགས་ཀྱི་ཚུལ་དུ་ཅིག་རིན་གོང་དང་བྱས་ནས་དེ་འདྲའི་ཅིག་རྒྱབ་ཤོག་ལ་དེ་འདྲའི་ཅིག་སྟོན་གནང་གི་འདུག་དེ་འདྲའི་རེད། ཨ་ནི་གཅིག་ད་ལྟ་ཡང་བ་བུ་མཐར་ཕྱིན་ལགས་ཁོ་རང་གཅིག་བོད་ནང་ལོགས་ཕེབས་ཀྱི་དུས་ཚོད་ཡིན་ནའི་རེད། དེ་དུས་སྐབས་ལ་ཡང་གསར་འགྱུར་མེ་ལོང་དེ་བཏོན་གནང་མཁན་ཡང་མི་གཞན་པ་དེ་འདྲའི་ཕྱག་རོགས་གནང་མཁན་དང་ལས་ཀ་བྱེད་མཁན་དེ་འདྲའི་མི་གཞན་པ་འདུག་དཔེ་ཆ་བཞག་པ་ཡིན་ན་1936་ལོ་ལ་ད་ལྟ་བ་བུ་མཐར་ཕྱིན་ལགས་བོད་ནང་ལ་ཡོད་པའི་དུས་སྐབས་དེ་ལ་ཡང་ད་ལྟ་Scottish Mission གི་ནང་ལོགས་ལ་སྐབས་དེ་དུས་ཀྱི་འགན་འཛིན་ཨ་ནི་Robert Knox ཁོ་རང་གིས་དེ་འདྲའི་ཅིག་ད་བ་བུ་མཐར་ཕྱིན་མེད་པའི་སྐབས་ལ་ཁོ་རང་གིས་གསར་ཤོག་བཏོན་གནང་ཤག་ཨ་ནི་འདི་ག་འདྲ་ཧ་གོ་ཐུབ་ཀྱི་འདུག་ལབ་ན། ད་ལྟ་གསར་འགྱུར་མེ་ལོང་གསར་ཤོག་ནང་ལོགས་ལ་ཁོ་རང་འཁོད་ཡོད་རེད་ཅིག་བ་བུ་མཐར་ཕྱིན་གྱི་ངོ་ཚབ་ཏུ་ཨ་ནི་Robert Knox sahib གིས་ཨ་ནི་བཏོན་པ་རེད་ལབ། དེ་འདྲའི་གི་གསར་ཤོག་གི་མཐའ་མ་དེ་ལ་དེ་འདྲའི་ཅིག་འཁོད་གནང་གི་འདུག་ཨ་ནི་དེ་མ་ཟད་ད་ལྟ་བ་བུ་མཐར་ཕྱིན་གྱི་གསར་ཤོག་ནང་ལོགས་ལ་ཡང་ཅིག་ཁོ་རང་མེད་པའི་དུས་སྐབས་སུ་ཨ་ནི་Robert Knox གིས་བཏོན་པའི་སྐབས་ལ་མི་མང་པོ་ཅིག་དགའ་མོས་མ་བྱེད་ཡ་དེ་འདྲས་ཅིག་ཡོང་གི་འདུག་བྱས་ཙང་དགོངས་སེལ་ཞུས་ལབ་ནས་དེ་འདྲས་ཅིག་ཁོ་རང་གིས་སྒེར་ཞུ་བྱས་ནས་དེ་འདྲས་གནས་ཚུལ་བཏོན་གནང་ཤག་ཨ་ནི་དེ་ཙམ་དུ་མ་ཟད་ཅིག་ཡང་Robert Knox དང་དེ་འདྲས་མི་གཞན་པས་བཏོན་དུས་ཙམ་པ་ལ་ཡང་འདི་ནང་ལོགས་ལ་ཡང་ཡེ་ཤུ་གི་གནས་ཚུལ་མང་བ་འཁོད་བསྡད་ཡོད་ར། དེ་འདྲས་ཀྱི་གནས་ཚུལ་ཡང་ཐོན་བསྡད་ཤག་ཨ་ནི་པར་སྐྲུན་སྐོར་དེ་དེ་འདྲས་རེད་ཅིག་ཨ་ནི་སྤྱིར་བཏང་ནས་ད་གསར་འགྱུར་མེ་ལོང་1925་ལོ་ནས་བྱས་ནས་འགོ་བཙུགས་ནས་བྱས་ནས་ཅིག་མཇུག་མ་སྒྲིལ་བར་དུ་ད་སོ་སོ་རང་རྐྱ་འཕེར་བ་འདྲ་བོ་ཅིག་ཡོད་ར། ད་དཔལ་འབྱོར་གྱི་ཐོག་ནས་ཅིག་རང་ཁ་རང་གསོ་ཐུབ་པ་འདྲ་བོ་ཅིག་བྱུང་མི་འདུག་ཅིག་ག་དུས་ཡིན་ནའི་ཅིག་རོགས་རམ་འདྲ་བོ་ཅིག་ལ་བརྟེན་ནས་དེ་འདྲས་ཅིག་གནང་བསྡད་ཤག་ད་ཐོག་མའི་ཆ་ལ་ཡིན་པ་ཡིན་ན་ད་ལྟ་Scottish Missionary གི་དེ་འདྲའི་རོགས་སྐྱོར་འོག་ལ་ཅིག་འགྲོ་སོང་བཏང་ཡ་དང་། ཡང་ཁོང་ཚོས་འདི་སྐབས་ལ་རོགས་སྐྱོར་གནང་བ་མ་ཟད་འདི་སྒང་ཁོ་རང་ཚོའི་ཤུགས་རྐྱེན་ཡོད་ར། གནས་ཚུལ་དེ་འདྲས་ག་རེ་བཀོད་མ་བཀོད་དེ་ཁོ་རང་ཚོའི་འདི་ཤུགས་རྐྱེན་ཡོད་པ་དེ་འདྲས་1925་ལོ་ནས་བྱས་དེ་འདྲས་ཅིག་Scottish Missionary གི་ཕྱག་རོགས་འོག་ལ་དེ་འདྲས་ཅིག་གནང་བསྡད་ཤག་འདི་ཙམ་དུ་མ་ཟད་ད་ལྟ་ཨ་ནི་ཡང་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་དབྱིན་ཇི་གི་ཤུགས་རྐྱེན་སླེབས་བྱས་ནས་ཡང་སྐབས་དེ་དུས་ཙམ་པ་དབྱིན་ཇི་གི་ད་Arthur Hopkinson དང་ཁོང་ཚོ་གི་ཅིག་ད་ལྟ་འབྲས་ལྗོངས་ལ་བཞུགས་པའི་ད་འབྲས་སྤྱི་བློན་ཆེན་དང་དེ་ཚོ་བརྒྱུད་ནས་ཡང་ཁོ་རང་ལ་ཕྱག་རོགས་གནང་བྱས་ནས་ཅིག་རོགས་དངུལ་བཏང་བསྡད་ད་ཨ་ནི་དེ་འདྲས་ཅིག་གནང་བསྡད་ཀྱི་འདུག་ཨ་ནི་དེ་དུས་སྐབས་ལ་ཡང་དམག་ཆེན་གཉིས་པའི་སྐབས་ལ་ཡིན་པ་ཡིན་ན་ཚགས་པར་གྱི་བརྗོད་བྱ་ཁོ་རང་ཡང་རྒྱལ་སྤྱིའི་གསར་འགྱུར་སྐབས་ལ་ཨ་ནི་ཅིག་དབྱིན་ཇི་གིས་དམག་རྒྱག་དུས་ཙམ་པ་དམག་ཆེན་གཉིས་པའི་སྐབས་ལ་ཅིག་དབྱིན་ཇི་གི་རྒྱལ་ཁ་བླང་རྒྱུ་དང་དེ་འདྲས་ཀྱི་གནས་ཚུལ་འཁོད་བསྡད་དུས་ཙམ་པ་དེ་འདྲའི་ཐོག་ནས་ཡང་དབྱིན་ཇི་གི་ཕྱག་རོགས་གནང་བྱས་ནས་ཚགས་པར་བཏོན་གནང་གི་འདུག་ཨ་ནི་བོད་པ་ལ་མཚོན་པ་ཡིན་ན་ད་ད་ལྟ་འདི་འདྲ་བོ་ཡིན་ན་བཀའ་ཡིག་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་རེ་རྒྱལ་མཆོག་སྐུ་ཕྲེང་13་པ་སྐབས་ལ་ཡང་བོད་གཞུང་དང་དེ་འདྲས་ཀྱི་ད་ཅིག་ནམ་ཞག་རྒྱུན་དུ་མིན་པ་ཡིན་ནའི་ཅིག་དུས་དུས་སུ་ཡང་གསོལ་རས་གནང་ཡ་ཅིག་ཡོད་ར། ཁོ་རང་ལ་ད་ལྟ་བ་བུ་མཐར་ཕྱིན་ལ་གསོལ་རས་གནང་སྒོར་100་འདི་བྱས་ནས་གསོལ་རས་གནང་བྱས་ནས་ཅིག་རོགས་སྐྱོར་ཞུ་ཡ་ཅིག་ཡོད་ར། འོ་དེ་འདྲས་གནང་བསྡད་འདུག་ཨ་ནི་འདི་འདྲ་བོ་ཡིན་ན་ད་ལྟ་འདི་ནང་གསལ་པོ་ཅིག་མཐོང་གི་ཡོད་མེད་ཧ་མ་སོང་། འདི་འདྲ་བོ་ཡིན་ན་ད་ལྟ་གློག་ཡིག་འདི་རེད། ཁ་སང་རྒན་ལགས་ཞུས་སོང་བསམ། འདི་ཡིན་ན་བོད་གཞུང་ནས་ད་གསར་འགྱུར་གློག་བརྙན་མང་པོ་ཅིག་འབྲས་ལྗོངས་དང་འབྲུག་དང་དེ་འདྲའི་ནང་ལོགས་ལ་མང་པོ་ཅིག་ཡོད་དུས་ཙམ་པ་ཡང་འདི་ཅིག་དཔལ་འབྱོར་དཀའ་ངལ་འཕྲད་དུས་ཙམ་པ་ཡང་འདི་བོད་གཞུང་ནས་གློག་ཡིག་ཅིག་རྒྱབ་གཉེར་གྱི་མཚོན་བྱེད་དུ་ད་འདི་སློང་ཆོག་གི་རེད་ལབ་ནས་དེ་འདྲའི་ཅིག་གློག་ཡིག་ཅིག་གློག་ཡིག་ཅིག་གནང་གི་འདུག་ཨ་ནི་འདི་ཡིན་ན་ད་ལྟ་འདི་རེད། ག་རེ། གསར་འགྱུར་མེ་ལོང་ནང་ལོགས་ལ་ད་ཁྱབ་བསྒྲགས་གནང་ཡ་ཅིག་ཡོད་ར། ཇ་དང་དེ་འདྲའི་ཆུ་ཚོད་དང་དེ་འདྲའི་ཁྱབ་བསྒྲགས་གནང་གི་འདུག་དེ་འདྲའི་ཁྱབ་བསྒྲགས་གནང་དུས་འདི་རིན་གོང་འདི་རེད་ཤག་དེ་དུས་གཏན་འབེབས་བྱས་པའི་རིན་གོང་འདི་རེད་ཤག་ཨ་ནི་སྤྱིར་བཏང་ནས་ད་གསར་འགྱུར་མེ་ལོང་འདི་ད་སོ་སོ་གི་ཅིག་རང་རྐྱ་འཕེར་བའི་ངང་ནས་ཅིག་བཏོན་མ་ཐུབ་དུས་ཙམ་པ་ཡང་1950་ཡས་མས་ལ་རྒྱ་ནག་གིས་ཁོ་རང་གིས་རྒྱ་ནག་ལ་དགག་པ་བྱས་ནས་གནས་ཚུལ་མང་པོ་ཅིག་བཏོན་འདུག་གོ་ར། དཔེ་ཆ་བཞག་ན་ད་རྒྱལ་སྤྱིའི་གསར་འགྱུར་ཁྲོད་ལ་ད་བ་བུ་མཐར་ཕྱིན་གྱི་ཕྱག་ལས་གནང་ཕྱོགས་དེ་ལ་ཡང་One Man War with Mao ལབ་ནས་ཅིག་ཁོ་རང་གི་གནས་ཚུལ་ཚང་མ་རྒྱ་ནག་ལ་དགག་ཕྱོགས་བྱས་ནས་བོད་རང་བཙན་ཡིན་པ་སྒྲུབ་པའི་གི་ཆེད་དུ་དེ་འདྲས་གནང་དུས་དེ་ཙམ་པ་རྒྱ་ནག་ནས་ཡང་ཁོ་རང་ལ་ཅིག་ཚོང་འདྲ་བོ་ཅིག་སྒྲིག་བྱས་ནས་ཅིག་ རྒྱ་ནག་གི་མཐུན་ཕྱོགས་ཀྱི་གནས་ཚུལ་བཀོད་པ་ཡིན་ན་ཨ་ནི་ད་ལོ་ཚགས་པར་དོན་ལྡན་ག་རེ་ཡིན་ནའི་ཚགས་པར་500་ཞིག་ཁོང་ཚོས་ཉོ་གི་ཡིན་པའི་དེ་འདྲས་ཅིག་ད་ལྟ་ཟླ་བ་ནོར་བུ་ལགས་ཀྱིས་བཅར་འདྲི་ཞུས་པའི་ནང་ལོགས་ལ་འཁོད་བསྡད་ཤག་དེ་འདྲས་ཡང་ཁོ་རང་གིས་འདི་ལ་ཁས་ལེན་ཞུས་མི་འདུག་ད་སྤྱིར་བཏང་དཔལ་འབྱོར་དཀའ་ངལ་ཡོད་དེ་རེད། ཡང་ཁོ་རང་གིས་རྒྱ་ནག་གི་ཆ་རྐྱེན་དེ་ལ་ཁས་ལེན་མ་གནང་བྱས་ཨ་ནི་ཡང་མུ་མཐུད་ནས་རྒྱ་ནག་གི་ལྡོག་ཕྱོགས་ཁ་གཏད་དང་དེ་འདྲས་ཀྱི་གནས་ཚུལ་སྤེལ་བསྡད་ཡོད་ར། དེ་འདྲས་གནང་གི་འདུག་ཨ་ནི་དེ་ནས་གསར་འགྱུར་མེ་ལོང་གི་འགྲོ་རྒྱུགས་འདི་རེད། ད་འགྲོ་རྒྱུགས་འདི་ལ་སྤྱིར་བཏང་གསར་འགྱུར་མེ་ལོང་ད་ལྟ་དྲ་ཁང་ནས་བསྐུར་ཡ་ཡོད་ར། གསར་འགྱུར་ཚགས་ཤོག་འདི་དྲ་ཁང་ནས་ད་བོད་ཀྱི་མདོ་དབུས་ཁམས་གསུམ་ལ་ཁྱབ་ཐུབ་པ་འདྲ་ཅིག་བྱུང་ཤག་གཙོ་ཆེ་བོ་འདི་དང་པོ་ཁོ་རང་གི་ཚགས་ཤོག་ཐེངས་དང་པོ་འདི་བཏོན་གནང་བྱས། འདི་ནས་ཚགས་ཤོག་50་ཅིག་ཨ་ནི་བོད་ནང་ལོགས་བཏང་བྱས། བོད་ཀྱི་སྐུ་དྲག་དང་བླ་ཆེན་རྣམ་པ་གིས་འདི་འདྲས་གཟིགས་བྱས། ད་ཅིག་འདི་ལ་ཡང་དགའ་མོས་ཆེན་པོ་གནང་ཡ་དང་ནི་དོ་སྣང་ཆེན་པོ་གནང་སྡོད་དུས་ཙམ་པ་འདི་ནི་རིམ་པས་བོད་ནང་ལོགས་ད་ཆབ་མདོ་དང་དུ་བ་ཁུལ་ལ་ཁྱབ་ཐུབ་པ་ཅིག་བྱུང་ཤག་ད་པར་དང་པོ་འདི་འདྲ་ཆ་བཞག་པ་ཡིན་ན་འདི་ད་ལྟ་བོད་དང་རྒྱ་གར་བར་གྱི་ཚོང་ལམ་འདི་ར། སྐབས་དེ་དུས་ཀ་ལོན་སྦུག་འདི་འདྲ་ཆ་བཞག་པ་ཡིན་ན་ཅིག་ཚོང་ལམ་གལ་ཆེན་པོ་ཀལ་ཀ་ཏ་ལ་བོད་ཀྱི་དངོས་ཟོག་གི་ཕྱིར་འདྲེན་ཕྱིར་ཚོང་བྱེད་ས་ཀྱི་ལམ་ཁ་གལ་ཆེན་པོ་ཅིག་ཆགས་སྡོད་དུས་ཙམ་པ་ཡང་འདི་ནས་རྟ་དྲེལ་ལ་སྐྱེལ་བྱས་ནས་ཡང་ཚགས་པར་མར་བཏང་ཡ་དང་དེ་འདྲས་ཀྱི་ཅིག་གནང་བསྡད་འདུག་དེ་འདྲས་ཅིག་གནང་བསྡད་འདུག་ད་འདི་པར་གང་འདི་འོག་འདི་འདི་རེད། ད་ལྟ་བོད་ནང་ལོགས་ལ་གསར་ཤོག་ད་བོད་མི་ཚོས་གསར་ཤོག་ཀློག་བསྡད་པའི་པར་ཅིག་རེད། འདི་ཡིན་དུས་ཙམ་པ་ད་གསར་ཤོག་འདི་བོད་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཁྱབ་བསྡད་ཡོད་རེད། འདི་ཙམ་དུ་མ་ཟད་ཅིག་ཁོ་རང་གི་གསར་ཤོག་ནང་ལོགས་ལ་གནས་ཚུལ་ད་འཁོད་བསྡད་པའི་སྐབས་ལ་ཅིག་དཔལ་འབྱོར་གྱི་དཀའ་ངལ་འཕྲད་དུས་གསར་ཤོག་གི་རིན་གོང་དེ་ཚོ་རིན་པ་དེ་ཚོ་ཏག་ཏག་མ་སྤྲད་དུས་ཡང་ཁོ་རང་གིས་ཡང་དེ་འདྲའི་གནས་ཚུལ་མང་པོ་ཅིག་བཀོད་བསྡད་འདུག་རིན་པ་ད་གསར་ཤོག་གི་རིན་པ་དེ་དུས་ཐོག་ལ་ཅིག་གནང་ཡ་གི་རེ་འདུན་རེ་བཏོན་དུས་ཙམ་པ་དེ་ནང་ལོགས་ག་རེ་གསལ་བསྡད་འདུག་ལབ་ན་ཅིག་གསར་ཤོག་འདི་སྐབས་དེ་དུས་ཙམ་པ་བོད་ཙམ་དུ་མ་ཟད་ཅིག་འབྲས་ལྗོངས་དང་འབྲུག་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཁྱབ་ཀྱི་ཡོད་པ་དང་། དེ་བོད་ནང་ལོགས་ལས་མང་བ་ཅིག་འབྲས་ལྗོངས་དང་འབྲུག་ཁུལ་ལ་ཅིག་གཟིགས་མཁན་མང་བ་ཡོད་པ་དེ་འདྲས་ཅིག་འཁོད་བསྡད་འདུག་འདི་ཙམ་དུ་མ་ཟད་ཅིག་ཨ་ནི་གསར་ཤོག་ནང་ལོགས་ལ་བལྟས་ཡོང་དུས་ཙམ་པ་ལ་ཕྱིས་སུ་ཅིག་གསར་འགྱུར་ཁ་ཤས་ཅིག་དབྱིན་ཇི་ཐོག་ལ་བསྒྱུར་སྐྱོད་དེ་འདྲས་ཡོད་རེད། ཨ་ནི་ད་ལྟ་པར་འདི་འདྲ་བོ་ཆགས་པ་ཡིན་ན་ནི་འདི་རེད། ད་ལྟ་ཁོ་རང་གསར་ཤོག་མངགས་ཉོ་རྒྱུས་མངའ་གནང་མཁན་ཅིག་ཡོད་ར། དེ་ཚོ་གི་ཐོ་གཞུང་རེད་ཅིག་ག་ནས་རིན་གོང་རིན་པ་སུས་སུས་སྤྲད་ཡིན་མིན་གྱི་ཐོ་འགོད་ཅིག་གནང་ཤག་ཁོ་རང་གིས་འདི་ད་ལྟ་Columbia University་གི་ད་ལྟ་མཐར་ཕྱིན་collection་ནང་ལོགས་ལ་པར་འདི་ཅིག་རག་གནང་གི་འདུག་འདི་ད་འདི་འདྲས་བལྟས་པ་ཡིན་ན་འདི་ཚོ་ལ་བལྟས་པ་ཡིན་ན་ཁོ་རང་གི་གསར་ཤོག་འདི་ཅིག་བོད་ཙམ་དུ་མ་ཟད་ཅིག་ནུབ་ཕྱོགས་ལ་ཁྱབ་ཐུབ་པ་ཅིག་བྱུང་ཡོད་པ་འདི་འདྲས་ཅིག་ར་སྤྲོད་ཐུབ་ཀྱི་འདུག་ཁ་ཅིག་ན་ནི་འདི་ནང་ལོགས་མི་མང་པོ་ཅིག་ཚགས་པར་མངགས་ཉོ་གནང་མཁན་མངགས་གནང་མཁན་མང་པོ་ཅིག་དབྱིན་ཇི་དང་འདི་འདྲས་ཡིན་པ་ཅིག་འདུག་དེ་འདྲ་ཡིན་ཙང་ད་ཚགས་པར་དེ་བོད་ཙམ་དུ་མ་ཟད་ནུབ་ཕྱོགས་ལ་ཡང་ཁྱབ་པ་དེ་འདྲ་ཅིག་གསལ་བསྡད་འདུག་ཨ་ནི་ད་ངའི་རྗེས་ཤུལ་དངོས་འདི་ད་ད་ལྟ་ཞུས་ནང་བཞིན་རེད། གསར་འགྱུར་མེ་ལོང་གི་དམིགས་ཡུལ་འདི་ཆགས་བསྡད་ཡོད་རེད། ད་འབའ་བུ་མཐར་ཕྱིན་ལགས་ཀྱིས་1925་ལོ་ལ་ད་གསར་ཤོག་ཐོག་མ་འགོ་བཙུགས་ཡས་བྱུང་ར། འདི་ཁོ་རང་གིས་སྔོན་མ་ནས་རེ་འདུན་ཆེན་པོ་ཞེ་པོ་ཅིག་གནང་བྱས་ནས་ཅིག་ཁོ་རང་གི་དམིགས་ཡུལ་ག་རེ་གསུངས་ཡོད་ལབ་ན། ད་ལྟ་གསར་ཤོག་དང་པོ་འདི་གི་ངོ་ཤོག་ད་ག་རང་ལ་ཁོ་རང་གི་དམིགས་ཡུལ་ཆ་ཚང་ཅིག་འཁོད་གནང་ཡོད་རེད། འདི་གསར་ཤོག་པར་སྐྲུན་ཞུ་དགོས་ཡ་དམིགས་ཡུལ་བརྗོད་ར། ཨ་ནི་ཁོ་རང་གི་དམིགས་ཡུལ་འདི་ག་རེ་རེད་ཤག་ལབ་པ་ཡིན་ན། འདི་ནང་འཁོད་པ་བཞིན་ན་ཁོ་རང་ད་སྐབས་དེ་དུས་ཙམ་པ་ལ་ད་རྒྱལ་ཁབ་སོ་སོ་ལ་ད་གསར་ཤོག་འདི་ཕྱིས་སུ་ད་ཤུགས་ཆེན་པོ་དར་ཁྱབ་བྱུང་ནས་ཅིག་རྒྱལ་ཁབ་མང་པོ་ཅིག་གི་གསར་ཤོག་འདི་འདྲའི་སོ་སོའི་སྐད་ཡིག་ཐོག་ལ་གསར་ཤོག་སྤེལ་རེས་ཀྱི་འགོ་བཙུགས་ཚར་ཡོང་དུས། ཅིག་བོད་པའི་སྐད་ཡིག་ནང་ལོགས་ལ་འདི་འདྲའི་གསར་ཤོག་ཅིག་མེད་པ་ཡིན་ན་ཅིག་ང་ཚོ་གི་གནས་ཚུལ་མང་པོ་ཅིག་ད་འཛམ་གླིང་རྒྱལ་སྤྱིའི་གནས་ཚུལ་མང་པོ་ཅིག་ཐོས་མ་ཐུབ་ཙམ་པ་ཁོ་རང་གིས་འདི་འདྲའི་གི་དམིགས་ཡུལ་བྱེད་བཞིན་ཅིག་འདི་འདྲའི་སྐབས་དེ་དུས་ཙམ་པ་ཀ་ལོན་སྦུག་ན་བཞུགས་མཁན་གྱི་བོད་རིགས་འདི་ཚོ་གིས་ཡང་ཅིག་འདི་འདྲའི་ཅིག་བསམ་ཚུལ་འདྲ་བོ་ཅིག་བཏོན་གནང་བྱས་ནས་ཅིག་འདི་འདྲའི་ཅིག་ཡོད་ན་ཡག་པོ་འདུག་གསུངས་བྱས་ནས། ཨ་ནི་ཁོ་རང་གིས་དམིགས་ཡུལ་འདི་འདྲའི་འདྲ་བོ་ཅིག་བཅངས་ནས་ཅིག་གསར་ཤོག་བཏོན་གནང་ཤག་ཅིག་ན། གསར་ཤོག་འདི་ནང་ཁོ་རང་གིས་ག་རེ་འཁོད་ཡོད་ལབ་ན། ད་ལྟ་ཚོང་པ་ཡིན་ནའི་རེད། ཨ་ནི་བླ་མ་དང་དགེ་འདུན་པ་རྣམ་པ་ཡིན་ནའི་རེད། ཅིག་བྱིས་པ་ཡིན་ནའི་རེད། ཚང་མ་འདི་ན་གསར་ཤོག་ནང་ལོགས་ལ་ད་སོ་སོ་ལ་དཔག་པའི་གནས་ཚུལ་ཅིག་ཡོད་རེད་བ། ད་བྱིས་པ་ཡིན་ན་སློབ་གསོ་སྐྱོན་ཡ་དང་དེ་འདྲས་ཀྱི་ད་ཤེས་རིག་ཤེས་བྱ་ཡར་རྒྱས་བཏང་ཡ་དང་། ཨ་ནི་ཡང་བླ་མ་དང་དགེ་འདུན་པ་དེ་འདྲས་ཡིན་ན་ཆོས་ཕྱོགས་ཀྱི་གནས་ཚུལ་དང་། དེ་ནས་ཡང་ཚོང་པ་དེ་འདྲས་ཡིན་ན་ཚོང་གི་སྐོར་དེ་འདྲས་གནས་ཚུལ་འཁོད་ཡོད་ཙང་། ཅིག་ཁོ་རང་གིས་དེ་འདྲས་འདྲ་བོ་ཅིག་གསར་ཤོག་འདི་འདྲས་ཅིག་སྤེལ་ཐུབ་པ་ཡིན་ན་ང་ཚོ་བོད་པ་ལ་ཡང་ཅིག་མགོ་བཏུམ་མ་བདེ་བ་ཕྱིན་ཅིག་རྒྱལ་སྤྱིའི་ཐོག་ལ་གནས་ཚུལ་ག་རེ་འགྲོ་གི་ཡོད་པ་ཡིན་ནའི་ཅིག་མཁྱེན་རྟོགས་ཀྱི་ཆེད་དུ་འདི་འདྲས་བྱས་ནས་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་འདི་འདྲས་བྱས་ནས་སྤེལ་གནང་ཤག་ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་ད་མང་པོ་ཞིག་གིས་ད་ཁོ་རང་གི་གསར་ཤོག་བཏོན་གནང་ཡ་དེ་ཡེ་ཤུའི་ཆོས་དང་འབྲེལ་བ་ཡོད་ཕྱིན་ཅིག་ཡེ་ཤུའི་ཆོས་ཁྱབ་སྤེལ་བཏང་ཡ་ཆེད་དུ་དེ་འདྲས་རེད་ལབ་ནས་གསུངས་བསྡད་མཁན་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་འདི་ཙམ་དུ་མ་ད་ཁོ་རང་གི་དམིགས་ཡུལ་འདི་ནང་ལོགས་ད་གསལ་བོ་འཁོད་རེད། དེ་ལས་ཅིག་ གསར་འགྱུར་མེ་ལོང་གི་བརྗོད་བྱ་ཡིན་ནའི་རེད། གསར་འགྱུར་མེ་ལོང་གི་ཅིག་སྒྲོམ་གཞི་འདྲ་བོ་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་བལྟས་པ་ཡིན་ན་ད་ཡེ་ཤུ་ཆོས་སྤེལ་ཡས་འདི་ཆོས་སྤེལ་ཡས་ཀྱི་ཆེད་དུ་ཁོ་རང་གི་གསར་ཤོག་མེ་ལོང་གི་གསར་འགྱུར་འདི་སྤེལ་བ་རེད་ཞུ་མཁན་ཅིག་ཡོད་ར། ད་འདི་ཁྱོན་ནས་མ་རེད་ཤག་གང་ཡིན་ན་ག་རེ་བྱས་ནས་ཞུ་བ་ཡིན་ན་ཅིག་བརྗོད་བྱ་ནང་ལོགས་བལྟས་པ་ཡིན་ནའི་ཅིག་ཡེ་ཤུ་དང་འབྲེལ་བ་མང་པོ་མེད་བསྡད་རྒྱུ་ཅིག་ཡེ་ཤུ་གི་སྐོར་མང་པོ་འཁོད་མི་འདུག་ཅིག་ནང་ཆོས་དང་བོད་པའི་རིག་གཞུང་རང་གི་ཅིག་རིག་གཞུང་ཡར་རྒྱས་བཏང་ཡ་དང་རིག་གཞུང་ཁོ་རང་བོད་པའི་རིག་གཞུང་ལ་ཨ་ནི་ཞེན་ཁོག་ཆེན་པོ་ཞེ་དྲག་ཡིན་དུས་ཙམ་པ་ཅིག་ཡེ་ཤུ་ཆོས་དང་འབྲེལ་བ་ཁྱོན་ནས་མེད་པ་དེ་འདྲས་ཅིག་གསར་འགྱུར་མེ་ལོང་གི་བརྗོད་བྱ་ནས་དེ་འདྲས་ཅིག་ཤེས་རྟོགས་ཐུབ་ཀྱི་འདུག་ཨ་ནི། དེ་ནས་གསར་འགྱུར་མེ་ལོང་གི་བརྗོད་བྱ་སྐོར་དེ་ལ་ད་ངེད་ཀྱིས་དེ་འདྲའི་དབྱེ་བ་ཕྱེ་བཞག་ཡོད། གསར་འགྱུར་བྱས་ཨ་ནི་ཚོང་གི་སྐོར། ཨ་ནི་རིག་རྩལ། ཨ་ནི་པར་རིས་ལབ་ནས་དེ་འདྲས་ཅིག་བཀོད་བཞག་ཡོད། ཨ་ནི་གསར་འགྱུར་འདྲ་བོ་ཡིན་པ་ཡིན་ན་འདི་ནང་ལོགས་ལ་ཅིག་ད་ལྟ་འདི་ངེད་ཀྱིས་ད་ལྟ་ཞིབ་འཇུག་བྱས་པའི་ཁྲོད་ལ་ཨ་ནི་རྒྱུ་ཆ་གལ་ཆེ་ཤོས་ཅིག་ཨ་ན་གི་འདི་ད་ལྟ་འབུམ་རམས་པའི་ཆེད་རྩོམ་འདི་ལ་གཞི་བཅོལ་ཡོད། མོ་རང་ཡིན་པ་ཡིན་ན་ཅིག་ནུབ་ཕྱོགས་པའི་མི་རེད། དེ་ལས་ཅིག་བོད་རིག་པའི་ཐོག་ལ་མཁས་དབང་ཅིག་ཡིན་དུས་ཙམ་པ། འབུམ་རམས་པ་དང་ཨ་ནི་གཙུག་ལག་རབ་འབྱམས་པའི་ཆེད་རྩོམ་གཉིས་ཀ་ད་ལྟ་གསར་འགྱུར་མེ་ལོང་སྒང་ལ་སྤེལ་ཡོད་རེད། བྱས་ཙང་ཅིག་གསར་འགྱུར་མེ་ལོང་སྐོར་ལ་ཉམས་ཞིབ་ཤུགས་ཆེ་ཤོས་གནང་མཁན་འདྲ་བོ་ཅིག་ཚོར་སོང་། ཅིག་རྒྱས་ཤོས་འདྲ་བོ་ཅིག་ཡོད་ར། དེ་འདྲས་ཅིག་ཁོ་རང་གིས་བཏོན་གནང་ཤག་འདི་ཁོ་རང་གིས་བཏོན་གནང་པའི་གྲུབ་འབྲས་འདྲ་བོ་ཅིག་རེད། འདི་ད་གསར་འགྱུར་མེ་ལོང་ནང་གི་གསར་འགྱུར་གྱི་གནས་ཚུལ་བརྗོད་ར། ད་དབྱིན་ལ་དབྱེ་བ་ཕྱེ་བ་ཡིན་ན་རྒྱལ་སྤྱི་དང་ས་གནས་སོ་སོ་གི་གསར་འགྱུར་ལབ་ནས་ནི། རྒྱལ་སྤྱིའི་ནང་ལོགས་ཡིན་པ་ཡིན་ན་ད་གནས་ཚུལ་མང་ཤོས་ཅིག་རྒྱ་ནག་གི་གནས་ཚུལ་དེ་འཁོད་བསྡད་འདུག་ཤུགས་ཆེ་ཤོས་ཅིག་རྒྱ་ནག་གི་གནས་ཚུལ་རེད་ཤག་དེ་ནས་ཡུ་རོབ་དང་དེ་འདྲས་བྱས་ནས་ནི་དེ་བརྒྱ་ཆ་བརྗོད་ར་གསར་འགྱུར། གསར་འགྱུར་སྤེལ་གྱི་བརྒྱ་ཆ་བརྗོད་ར་མང་ཉུང་དེ་དེ་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་ས་གནས་སོ་སོ་གི་ནང་ལོགས་ནས་ནི་མཐོ་ཤོས་དེ་ཀ་ལིམ་པོང་ཁོ་རང་གི་གནས་ཚུལ་ཅིག་ས་གནས་སོ་སོ་གི་གནས་ཚུལ་ཅིག་ཡོད་ར། དེ་འདྲས་ཨ་ནི་དེའི་རྒྱ་གར་གྱི་ས་ཆ་གཞན་པ་ཁག་ལ་ཨ་ནི་གནས་ཚུལ་དེ་ག་ཙམ་ཅིག་འདུག་ཨ་ནི་དེ་ནས་ད་ཚོང་གི་སྐོར་དེ་རེད། དེའི་པར་དེ་ན་དེ་གསར་འགྱུར་མེ་ལོང་ནང་ཁྱབ་བསྒྲགས་གནང་གི་འདུག་ཅིག་ཅ་ལག་ཁྱབ་བསྒྲགས་གནང་ཡ་དང་ཨ་ནི་ཁོ་རང་གི་ཡང་བེ་ཤའི་དེ་འདྲའི་ཁྱབ་བསྒྲགས་གནང་ཡ་དང་གསེར་གྱི་རིན་གོང་ཨ་ནི་དེ་འདྲའི་ཅིག་ཚོང་གི་སྐོར་ལ་དེ་འདྲའི་གནས་ཚུལ་འཁོད་བསྡད་འདུག་འདི་འདྲ་བོ་ཡིན་པ་ཡིན་ན་ཇ་གི་ཁྱབ་བསྒྲགས་དེ་རེད། འདི་ནས་རིག་རྩལ་ལ་ཞུ་དུས་ཙམ་པ་ངེད་ཀྱིས་ད་ལྟ་དབུ་འཁོར་ལབ་ནས་ཡང་གསར་འགྱུར་མེ་ལོང་ནང་གབ་ཚིག་དང་དེ་འདྲས་ཀྱི་ནི་ཅིག་སྤེལ་བསྡད་འདུག་ཁོ་རང་གིས་ཡང་གཏམ་དཔེ་དང་དེ་འདྲས་ཅིག་ནི་ཅིག་སྤེལ་བསྡད་འདུག་བྱས་ཙང་ངས་དེའི་རིག་རྩལ་ལྟ་བུ་བྱས་ནས་བཞག་བཞག་ཡོད། ཨ་ནི་ཡང་པར་རིས་ནང་ལོགས་ལ་ད་ལྟ་དེ་ཅིག་རེད། ཁོ་རང་གིས་ཡང་གསར་འགྱུར་སྤེལ་ཡ་གི་ཐབས་ལམ་ཅིག་ཡོད་ར། ཅིག་ཡི་གེ་རང་མིན་པའི་ཐོག་ནས་ཡང་རི་མོ་གི་རྣམ་པ་ཐོག་ནས་ཡང་དཔེ་ཆ་བཞག་ན་འདི་ཡང་རྒྱ་ནག་གི་གནས་ཚུལ་རེད། རི་མོ་ལམ་གྱི་ད་ཅིག་གནས་ཚུལ་སྤེལ་ཡ་ད་རྒྱ་ནག་གིས་བོད་ལ་ཧམ་བཟུང་བྱེད་རྒྱུ་དང་ཅིག་བོད་རང་བཙན་ཡིན་པ་སྒྲུབ་ཡ་གི་དེ་འདྲའི་ཐོག་ལ་ཡང་ཁོ་རང་གིས་རི་མོ་དེ་འདྲའི་མང་པོ་ཞིག་བཏོན་གནང་གི་འདུག་གཅིག་ནས་ད་ལྟ་དགེ་འདུན་ཆོས་འཕེལ་ལགས་ཀྱིས་འཛམ་གླིང་ཟླུམ་གཟུགས་ཡིན་པའི་སྐོར་ཅིག་འཁོད་གནང་ཡོད་ར། དེའི་པར་རིས་འདྲ་བོ་ད་ལྟ་སྟབས་དེ་ནང་པར་མང་དྲགས་དུས་ཙམ་པ་ངས་བཞག་མེད། པར་འདི་ཚོ་འདྲ་བོ་ཡིན་པ་ཡིན་ན་ཁོ་རང་གིས་ཡང་པར་གཞན་པ་ནས་རི་མོ་འདི་ཚོ་གཞན་པ་ནས་བཤུས་གནང་བཞག་དེ་འདྲས་ཅིག་ཡང་བཤུས་གནང་ཡིན་པ་དེ་འདྲས་ཅིག་འཁོད་གནང་གི་འདུག་བྱས་ཙང་ཁ་སང་གསུངས་པ་ནང་བཞིན་རེད། ཨ་ནི་གནས་ཚུལ་ཁ་ཤས་ཡང་ཁོ་རང་གིས་བསྒྱུར་གནང་རྒྱུ་དང་ཡང་བཤུས་གནང་རྒྱུ་དེ་འདྲས་མང་པོ་ཅིག་འཁོད་བསྡད་འདུག་ལགས། ཨ་ནི་ད་མཐའ་མ་དེ་ལ་གསར་འགྱུར་མེ་ལོང་ཉམས་རྒུད་འགྲོ་དགོས་ཡ་ཅིག་ཡོད་ར། སྤྱིར་བཏང་རྒན་ལགས་ཀྱིས་ཏོག་ཙམ་ཞུས་གནང་སོང་། ཡིན་པ་ཡིན་ནའི་ཅིག་ང་རང་གིས་ཉམས་ཞིབ་བྱས་པའི་ཁྲོད་ལ་འདི་ལ་རྒྱུ་མཚན་གསུམ་འདྲ་བོ་ཅིག་བཞག་བཞག་ཡོད། གསར་འགྱུར་མེ་ལོང་1963ལོ་ལ་མཚམས་བཞག་དགོས་ཡ་ཅིག་ཡོད་ར། ཨ་ནི་དང་པོ་འདི་འདི་ཆགས་འདུག་ད་གལ་ཆེ་ཤོས་དཔལ་འབྱོར་ར། སྐབས་དེ་དུས་དཔལ་འབྱོར་གྱི་ཆ་རྐྱེན་ཡག་པོ་མེད་ཙང་ཅིག་ཁོ་རང་དེ་འདྲས་གསར་ཤོག་བཏོན་མ་ཐུབ་ཡ་གི་དེ་འདྲས་གནས་སྟངས་ཅིག་ཆགས་བསྡད་ཤག་གཉིས་པ་དེ་ལ་ཡང་ཁོ་རང་སྐུ་གཟུགས་སྐབས་དེ་དུས་ཙམ་པ་དགུང་ལོ་བགྲེས་པོ་སོང་ཙང་ཡང་ཅིག་སྐུ་གཟུགས་ཀྱི་མ་ལྕོགས་ནས་དེ་འདྲས་བཏོན་མ་ཐུབ་ཡ་དེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་གསུམ་པ་དེ་ལ་དེ་ད་ལྟ་སྐབས་དེ་དུས་ཙམ་པ་ཡང་1960ཡས་མས་ལ་ཨ་ནི་ད་ལྟ་རང་དབང་གསར་ཤོག་དང་དེ་འདྲས་ཐོན་གནང་དུས་ཙམ་པ་ལ་ཅིག་འགྲན་རྩོད་ཀྱི་རྣམ་པ་འདྲ་བོ་ཤུགས་ཆེན་པོ་ཅིག་ཆགས་བསྡད་འདུག་ཁོ་རང་གིས་ད་ལྟ་གསར་ཤོག་ནང་ལོགས་ལ་གསལ་བསྡད་པ་འདྲ་བོ་ཡིན་པ་ཡིན་ན། སྐབས་དེ་དུས་ཙམ་པ་ད་ཡིད་སྐྱོ་བའི་གནས་ཚུལ་ལ་ནི་ཅིག་གསར་འགྱུར་མེ་ལོང་ནང་ཕྱག་ལས་གནང་མཁན་དེ་འདྲས་ཡང་ཅིག་ད་ལྟ་རང་དབང་གསར་ཤོག་ནང་ལོགས་ལ་ཡང་ཕར་འཕོ་འགྱུར་བྱས་བྱས་ཕྱག་ལས་གནང་ཡ་ཕེབས་ཡ་འདྲ་བོ་དང་ཅིག་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཁོ་རང་འཁོད་བསྡད་དུས་ཙམ་པ་ཅིག་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་རེད། རང་དབང་ཡོད་དུས་རང་དབང་མེད། རང་དབང་མེད་དུས་རང་དབང་ཡོད་ལབ་ནས་ཁོ་རང་གིས་དེ་འདྲས་ཀྱི་ཟུར་ཟ་རྣམ་པ་ཤོར་ནས་དེ་འདྲས་ཅིག་གནང་བསྡད་དུས་ཙམ་པ་ཅིག་ཡང་སྐབས་དེ་དུས་ཙམ་པ་གསར་ཤོག་ནང་ལོགས་ལ་འགྲན་རྩོད་དུ་ཤུགས་ཆེན་པོ་ཅིག་རྣམ་པ་ཤུགས་ཆེན་པོ་ཅིག་མཐོང་བསྡད་དུས་དེ་འདྲས་ཀྱི་རྒྱུ་མཚན་གསུམ་འདྲ་བོ་ཞིག་ལ་བརྟེན་ནས་ཅིག་གསར་འགྱུར་མཐའ་མ་63ལོ་ལ་བར་མཚམས་བཞག་གནང་ཤག་འོ་དེ་འདྲས་འདྲ་བོ་ཅིག་ཡིན། ཐུགས་རྗེ་གནང་། ཨ་ནི་གལ་སྲིད།